ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། སྐུ་མདུན་གླེང་སྟེགས་ལ་ཕེབས་པ་འཚམས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྣམ་པ་ཚོ་ལ་ཡ་ད་དེ་རིང་དཔེ་དེབ་འོས་སྦྱོར་བྱས་ཏེ་ཡ་ཨ་ནི་དེབ་འདི་ཆགས་བསྡད་ཀྱི་འདུག་རྣམ་པ་ཚོས་གཟིགས་པ་ཡིན་ན། བོད་ཆེན་པོའི་བཙན་པོའི་རྒྱལ་རབས་ཀྱི་ལོ་རྒྱུས་ཡིག་རྙིང་དེབ་ཐེར་ཆེན་མོ་ཟེར་གྱི་འདུག་འོ་འདི་ཆགས་བསྡད་ཀྱི་འདུག་རེད་བ། འདི་བྱེད་དུས་ད་འདི་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། འདི་སྤྱི་བཏང་གི་དེབ་གྲངས་ཀ་དེབ་སྒྲོམ་ལྔ་འདྲ་བོ་ཞིག་འདུག་རེད་བ། ཨ་ནི་རྩོམ་པ་པོ་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་རྩོམ་པ་པོ་སྐད་གྲགས་ཆེན་པོ། ཨ་ནི་ལོ་རྒྱུས་ཀྱི་ཐོག་ལ་ཡ་དམིགས་བསལ་གྱི་ཨ་ནི་ཕུལ་དུ་བྱུང་བ་དེ་འདྲས་ཨ་ནི་རྒན་ད་ལྟ་ནོར་གླིང་མཐོ་སློབ་ཀྱི་སློབ་སྤྱི་རྒན་སྨན་ཤེར་བློ་གྲོས་ལགས་ཀྱིས་ཨ་ནི་བརྩམས་པ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ད་འདི་ཁ་སང་རང་ད་འདི་སྔོན་དེ་ལ་ཡ་བོད་ཀྱི་དཔེ་མཛོད་ཁང་ནས་པར་སྐྲུན་བྱས་རྗེས་ད་འཛམ་གླིང་ས་ཕྱོགས་གང་སར་ཡ་ག་ཟེར་བ་རེད། ད་འདི་དེབ་འདི་ཞུ་འགྲེམས་དང་འགྲེམས་བཞིན་པ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་བྱེད་དུས་རྣམ་པ་ཚོ་གིས་ཡ་དེབ་འདི་རག་མེད་པ་ཡིན་ན། ཨ་ནི་འདི་བོད་ཀྱི་དཔེ་མཛོད་ཁང་ལ་འབྲེལ་བ་བྱས་ནས་མངགས་པ་ཡིན་ན་ཨ་ནི་མངགས་ཐུབ་ཀྱི་འདུག་ཞུ་ཡ་གཅིག་བྱས། ཨ་ནི་དེབ་འདི་ལ་ཡ་ཨ་ནི་རིན་གོང་གི་ཆ་རྩིས་འདྲ་བོ་བཞག་པ་ཡིན་ན་ད་དེབ་གཅིག་ལ་ཕལ་ཆེར་600འདྲ་བོ་ཅིག་ཡིན་ས་རེད། དེབ་ལྔ་བྱས་པ་ཡིན་ན་ཨ་ནི་3000ཙམ་ཁེལ་ཡོད་ས་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་གིས་དེབ་འདི་ལྔ་དེ་ལ་ཡ་སྒོར་མོ་3000སྤྲད་པ་ཡིན་ན། རྒྱ་གར་གྱི་སྒོར་མོ་3000སྤྲད་པ་ཡིན་ན་ཨ་ནི་གྱོང་མི་འདུག་ཟེར་ཞུ་ཡ་ཡིན། ག་རེ་རེད་ཟེར་ཞུས་པ་ཡིན་ན་དེབ་འདི་ནང་ལོགས་ལ་ཡ་བོད་ཀྱི་ལོ་རྒྱུས་རེད། ད་ག་ནང་བཞིན་གྱི་ད་ང་ཚོའི་འཇིག་རྟེན་གྱི་ཆགས་ཚུལ་འདི་འདྲའི་གི་ཐོག་ལ་ཡ་དཔེ་ཁ་གསལ་པོ་གོ་བདེ་པོ། ཨ་ནི་རྡོག་རྡོག་ཞེ་པོ་དེ་འདྲའི་བྲིས་བཞག་འདུག་ད་དེང་སང་དུས་ཚོད་ལ་ཡ་མི་ཆ་ཚང་ལ་ཡ་ཨ་ནི་ཅིག་མང་པོ་མེད་པ་བྱས་ཉུང་ཉུང་གི་ཐོག་ནས་གོ་བདེ་པོ་ཨ་ནི་ཧ་གོ་ཐུབ་ཡ་དེ་ག་ཟེར་ཡོང་ཡ་ལ་ཨ་ནི་མི་སུ་དང་སུ་ཡིན་ན་ཨ་ནི་ག་ཟེར་གལ་ཆེན་པོ་འདྲ་བོ་བརྩི་ཡོད་སོང་ཙང་ད་འདི་ནང་ལོགས་ལ་ཡ་དཔེ་ལྟ་བདེ་པོ་དེ་འདྲ་བྲིས་ཤག་ཨ་ནི་དམིགས་བསལ་གྱི་འདི་ནང་ལོགས་ལ་ཡ་དང་པོ་ཨ་ནི་ང་ཚོ་མངོན་པ་མཛོད་ཀྱི་ནང་ལོགས་ལ་ཡ་འཇིག་རྟེན་ཆགས་ཚུལ་ད་ལྟ་སློབ་དཔོན་དབྱིག་གཉེན་གྱིས་བརྩམས་པའི་མཛོད་ཀྱི་ནང་ལོགས་ལ་ཡ་ད་འཇིག་རྟེན་ཆགས་ཚུལ་ཡོད་རེད་བ། འཇིག་རྟེན་དང་རི་རབ་ཆགས་ཚུལ་དེ་ཚོ་ཡོད་རེད་བ། དེ་ཚོ་གི་ཐོག་ལ་ཡང་གོ་བདེ་པོ་ཞེ་པོ་ཅིག་བྲིས་ཤག་ཨ་ནི་དེ་ནང་ལོགས་ནས་ད་ལྟ་ངས་དེབ་ཆ་ཚང་ཅིག་ཀློག་མེད་དེ་དེབ་ནང་ལོགས་དེ་དེབ་དང་པོ་དེ་ཀློག་པ་ཡིན། དེ་ནང་ལོགས་ལ་ཨ་ནི་ག་རེ་ཟེར་ད་དུས་འཁོར་གྱི་ནང་ལ་ཡང་རི་རབ་ཆགས་ཚུལ་དང་འཇིག་རྟེན་ཆགས་ཚུལ་དེ་འདྲ་ཡོད་རེད་བ། དེ་ཚོ་བྱས་ཨ་ནི་དེ་རྗེས་སུ་ཡང་ང་ཚོ་བོན་པོ་གི་ལུགས་ཀྱི་ཨ་ནི་འཇིག་རྟེན་གྱི་རྣམ་གཞག་བཤད་སྟངས་ཅིག་ཡོད་རེད་བ། འོ་དེ་བྱས་ད་དེ་ནང་ལོགས་རྒྱལ་རབས་དང་ལོ་རྒྱུས་དེ་འདྲ་ཧ་ཅང་གི་མང་པོ་ཞེ་པོ་ཞིག་འདུག་དེ་འདྲ་ཡིན་ན་རྣམ་པ་ཚོ་གིས་དེབ་འདི་བཀླགས་པ་ཡིན་ན་ཨ་ནི་རྣམ་པ་ཚོ་ལ་ཡ་ཁེ་བཟང་མ་གཏོགས་གྱོང་ཁྱོན་ནས་མི་འདུག་ཟེར་ཞུ་ཡ་གཅིག་བྱས། ཨ་ནི་རྣམ་པ་ཚོ་གིས་དེབ་འདི་ག་རེ་ཟེར་དགོས་རེད། བཀླགས་པའི་དུས་ལ་ཡ་ཨ་ནི་རྒྱལ་རབས་ལ་དབྱིངས་འཕར་ཡ་རེད། ད་ག་ནང་བཞིན་གྱི་ང་ཚོའི་བོད་ཟེར་ཡ་དེ་ཨ་ནི་འདི་འདྲའི་གི་ཨ་ནི་རྒྱལ་ཁབ་ཅིག་དང་ཨ་ནི་རང་བཙན་ཡོད་པ་ཨ་ནི་ཞེ་པོ་ཅིག་སྔོན་མ་ལ་སྟོབས་འབྱོར་མངའ་ཐང་ཆེན་པོ་དེ་འདྲ་ཡོད་ས་རེད་བསམ་བསམ་གྱི་ཚོར་བ་འཕར་མ་ཞིག་སྐྱེ་ཐུབ་ཀྱི་འདུག་འོ་ཞུ་ཡ་གཅིག་བྱས། དེ་ག་ཡིན། དེ་ག་ནང་བཞིན་གྱི་དེབ་དེ་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་རྒྱལ་རབས་ཀྱི་ལོ་རྒྱུས་དེ་ཚོ་དཔྱད་ཞིབ་དང་ད་དེ་འདྲ་མང་པོ་ཞེ་པོ་ཅིག་ཨ་ནི་རྒན་གྱིས་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ཨ་ནི་བྲིས་བཞག་འདུག་དེ་འདྲ་ཡིན་ན་རྣམ་པ་ཚོ་གིས་དེབ་འདི་ཨ་ནི་ངེས་པར་དུ་ཉོ་རོགས་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་དེབ་འདི་ཉོ་ཚར་དུས་ཨ་ནི་བཀླགས་པ་ཡིན་ན་རྣམ་པ་ཚོ་ལ་ཡ་དངོས་གནས་ཏན་ཏན་ཐུགས་ཕན་གསོས་ཡ་རེད་ཤག་ཞུ་ཡ་དེ་གཅིག་བྱས། ཨ་ནི་ད་དེ་རིང་ག་རེ་ཟེར་དགོས་རེད། སྐུ་མདུན་གླེང་སྟེགས་ཀྱི་ལེ་ཚན་དཔེ་དེབ་ལེ་ཚན་འདི་ནང་ལ་ཡ་རྣམ་པ་ཚོས་མཉམ་ཞུགས་བྱས་པ་དེར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྗེས་མ་ང་ཚོ་གཉིས་ཡང་ཨ་ནི་དཔེ་དེབ་ལེ་ཚན་གཞན་པ་འདི་ནང་ལ་ཡ་མཇལ་ཆོག་ཅེས་ཞུ་ཡ་ཡིན། རྣམ་པ་ཚོ་ཆ་ཚང་ཐུགས་རྗེ་ཆེ།